སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་ལ་མི་འཛེམ་པར་བདུན་རེའི་ནང་གི་ཉིན་གསུམ་རིང་འཆར་ཅན་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་མང་དག་ཅིག་ལ་མཇལ་ཁ་སྩལ་གནང་གི་ཡོད་པ་བཞིན། འདི་ཚེས་25ཉིན་གྱི་སྔ་དྲོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མང་ཚོགས་ལ་མཇལ་ཁ་གྲུབ་མཚམས་སུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ནས་ཡིན་པའི་ཨ་མ་སྒྲོལ་དཀར་ལགས་ཀྱིས་ཁོང་དང་ལྷན་དུ་ཁོང་གི་བུ་དང་མནའ་མ། དེ་བཞིན་དགུང་ལོ་90ཡིན་པའི་ཁོང་གི་ཁྱོ་ག་བཅས་ནང་མི་ཆ་ཚང་ཞིག་མགོན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་དུས་བཟང་བྱུང་བ་དེ་ཤིན་ཏུ་ནས་སེམས་སྐྱིད་པོ་བྱུང་ཡོད་པ་དང་། རིང་མིན་༧གོང་ས་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཆིབས་བསྒྱུར་གནང་རྒྱུ་ཡིན་པས། ཁོང་རྣམས་མགྱོགས་པོ་རང་ཁྱིམ་རྒྱ་གར་ལྷོ་ཕྱོགས་སུ་ཕྱིར་ལོག་གནང་རྒྱུ་ཡིན་པའི་སྐོར་གསུངས་བྱུང་། བ་ས་དེ་རིང་སྐྱིད་པོ་ཞེ་པོ་བྱུང་ལ། དཔེ་མི་སྲིད་ཡག་པོ་བྱུང་། ཨ་ནི་ཨ་མ་ལགས། སྐུ་མདུན་མཇལ་བ་འདི་ད་ཐེངས་མ་དང་པོ་ཆགས་ཀྱི་ཡོད་ན། ཡང་དེ་སྔོན་ནས་ཡང་སྐུ་མདུན་གཟིགས་སྔོན་ནས་མང་པོ་མཇལ་མྱོང་། མ་རུ་གཞིས་ཆགས་རང་ལ་མང་པོ་མཇལ་མྱོང་། ལགས་སེ། ཨ་ནི་ད་ད་ལན་འདི་ལ་དམིགས་བསལ་ཡིན་པ་ན་སྐུ་མདུན་ད་ཞབས་པུས་སྨན་བཅོས་རྗེས་ལ་འདུག་བྱས་ཏེ་མཇལ་བ་ཐེངས་མ་དང་པོ་ཆགས་ཀྱི་ཡོད། དཔེ་མི་སྲིད་ཡག་པོ་བྱུང་། སེམས་པ་ག་འདྲས་འདུག་ཅིག་ཡང་ག་འདྲས། སེམས་པ་སྐྱིད་པོ་ཞེ་པོ་བྱུང་ལགས། གཞན་ཡང་དེ་སྔ་རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་དགོན་པའི་ནང་སློབ་གཉེར་གནང་མྱོང་མཁན་བླ་མ་ལྷག་པ་ནོར་བུ་ཤར་པ་ལགས་ཀྱིས་ཁོང་དང་ལྷན་དུ་བལ་ཡུལ་ནས་དད་ལྡན་པ་13ཙམ་ཞིག་ཆེད་དུ་བཞུགས་སྒར་ལ་མགོན་པོ་མཆོག་གི་མཇལ་ཁ་ཞུ་སླད་དུ་བཅར་ཡོད་པས། སྤྱིར་གོང་ས་མཆོག་དགུང་ལོ་མཐོན་པོར་ཕེབས་ཡོད་ན་ཡང་། ཁོང་གིས་སྐུ་ངལ་ལ་མི་འཛེམ་པར་འཆར་ཅན་དད་ལྡན་མང་ཚོགས་ལ་མཇལ་ཁ་གནང་གི་ཡོད་ཅིང་། མགོན་པོ་མཆོག་གི་ཞལ་རས་ནི་སྔར་ལས་ངོ་མཚར་ཆེ་ཞིང་མི་འདྲ་བ་ཞིག་མཇལ་བྱུང་བ་དང་། ལྷག་པར་དུ་དེ་རིང་ཁྱད་པར་ཅན་གྱི་དུས་བཟང་གསུམ་ལྷན་དུ་འཁེལ་ཡོད་པས། དེ་ནི་དམིགས་བསལ་གྱི་རྟེན་འབྲེལ་བཟང་པོ་ཞིག་དང་བྱིན་རླབས་ཆེན་པོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ད་སྐུ་མདུན་དགུང་ལོ་ཆེན་པོ་རེད། དེའི་སྒང་ལ་དེ་འདྲའི་མཇལ་ཁ་བཅར་ཡ་དེ་དཔེ་མ་ཚད་གོ་སྐབས་བཟང་པོ། དེ་མཇལ་ཁ་ཡང་མི་གཅིག་གཉིས་མ་རེད། མི་ཉི་མ་ལ་དེ་འདྲའི་མང་པོ་ཡོད། 300 400 500དེ་འདྲ་མང་པོ་བཏང་གནང་གི་འདུག་ལ། དེ་ཡང་ད་དགུང་ལོ་ཆེན་པོ་ཡིན་དེ་དེའི་སྒང་ལ་དེ་འོ་བརྒྱལ་ཡོད་སྲིད་ཀྱི་རེད། ཡིན་ན་ཡང་ད་དེ་སྐུ་ངལ་འོ་བརྒྱལ་ལ་མ་འཛེམ་པ་བྱས་ནས་ད་ཉི་མ་རྟག་པར་དེ་ནི་ད་ཡ་མཇལ་དེ་ཡིན་ན་ཡང་ཞལ་དེ་ཚོ་དཔེ་མ་སྲིད་ཀྱི་སྔར་ལས་ཚ་ར་དེ་འདྲ་དེ་མང་བ་ཞིག་འདུག་ད་དེ་དཔེ་མ་སྲིད་དགའ་བ་བྱུང་། མ་ཟད་འབྲུག་ཡུལ་ནས་ཡིན་པའི་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཁོང་ཆེད་དུ་འབྲུག་ཡུལ་ནས་བཞུགས་སྒར་དུ་མགོན་པོ་མཆོག་གི་མཇལ་ཁ་ཞུ་རུ་བཅར་ཡོད་པ་དང་། མགོན་པོ་མཆོག་གིས་མཇལ་ཁ་བསྩལ་བ་དེ་ཐེངས་དང་པོ་ཡིན་པས་སེམས་ལ་དགའ་ཚོར་ཆེན་པོ་བྱུང་ཡོད་པ་དང་། འཛམ་གླིང་ས་ཕྱོགས་གང་སར་གནས་སྡོད་དད་ལྡན་པ་རྣམས་ནས་ངེས་པར་དུ་གོང་ས་མཆོག་གི་མཇལ་ཁ་ཞུ་རུ་ཕེབས་དགོས་པའི་ནན་བརྗོད་གནང་སོང་། It was very, like, you know, happy moment, very happy moment. So I just འབྲུག་ཡུལ་ནས་ཆེད་དུ་མགོན་པོ་མཆོག་གི་མཇལ་ཁ་ཞུ་རུ་བཅར་ཡོད་པས། བཞུགས་སྒར་དུ་ཉིན་གཉིས་སྔོན་ལ་འབྱོར་སོང་། དེ་རིང་སྔ་དྲོ་ཆུ་ཚོད་7པ་ནས་གཙུག་ལག་ཁང་དུ་སླེབས་པ་ཡིན། ཐེངས་དེའི་མགོན་པོ་མཆོག་གི་མཇལ་ཁ་ཐོབ་པ་དེ་སེམས་ནང་དགའ་ཚོར་ཆེན་པོ་བྱུང་སོང་། ཁོང་གིས་མཇལ་ཁ་ཐོབ་མཁན་ཚང་མ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ལ། ངའི་ཞུ་དོན་ལ་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་དད་ལྡན་པ་རྣམས་ནས་ངེས་པར་དུ་མགོན་པོ་མཆོག་གི་མཇལ་ཁ་ཞུ་རུ་བཅར་དགོས་པ་གལ་ཆེན་པོ་ཡིན་པའི་ནན་བརྗོད་བྱེད་ཀྱི་ཡིན། རྩ་བའི་འདི་ཚེས་25ཉིན་གྱི་ཉིན་རྒྱབ་ཕྱག་ཚོད་དང་པོ་དང་ཕྱེད་ཀའི་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ལྔ་མཆོད་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།